ཧོ། ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་གནམ་སྐམ་པོ་ཆགས་ཅེར་བ། ཚལ་ཞིང་ལ་ཡ་ཆུ་བླུག་རི་བླུག་རྩིས་རེད་ཤག་ཨ་ནི་ངེད་ཀྱི་ཚལ་ཞིང་ད་ག་འདྲ་ཆགས་འདུག་ཡང་བདུན་ཕྲག་གཅིག་གཉིས་རྗེས་ལ་ཡང་མགྱོགས་ཤིག་སྟོན་འོང་རོ། ཨ་ནི་ཁ་ཤས་ཅིག་གི་ཀོ་མེན་ནང་ལོགས་ལ་ཡ་ཚལ་ཞིང་ག་འདྲས་ཆགས་འདུག་ལབ་ཡ་འདྲ་བོ་དང་། ཚལ་ཞིང་འདི་ཚོ་ལ་ཡང་བི་ཌི་ཡོ་བརྙན་ཐུང་བཟོས་རོ། འདི་ཚོ་ལ་ཡ་དཔེ་དགའ་བོ་ཡོད། ཚལ་ཞིང་ལྟ་བས་ལ་དེ་འདྲ་འདྲ་བོ་ལབ་ཤག་ད་ངས་ཚལ་ཞིང་འདི་ལྟ། གནམ་ཚ་བ་ཚ་དྲགས་ནས་རོ། ཨེ་འདྲས་ཆགས་ཤག་ད་དེ། ད་ཆུ་རོ། ཉི་མ་རྟག་པར་གནང་ཆ་ཞིག་བྱ་ལ་འོར་ད། དགོང་དག་རྟག་པར་འདྲ་བོ་ཆུ་བླུག་དགོས་འདུག་ཡིན་ནའི་ཊ་མ་ཊར་འདི་ཚོ་དེ་ད་གནམ་གཤིས་ཀྱི་ཆེད་ནས་རོ། ལོ་མ་དེ་སེའུ་ཆགས་འདུག་འདི་ཊ་མ་ཊར་ཨེ་འདྲས་སྐྱེ་སྐྱེ་ཤག་འདི་པར་ལ་ཡ་རོ་དེ། གནམ་ཚ་བ་གི་རོ། འབུ་འདི་ཚོ་ཁ་སྐོམ་གི་ཡོད་ས་རོ། འབུ་འདི་ཚོ་རློན་པ་དགོས་རོ་ད་དེ་ཆུ། ཨ་ནི་སག་ད་འདི་ཚོ་ཚང་མ་འབུ་ཨེ་འདྲས་ཆགས་ཤག་ཨ་ནི་ས་ག་ཟླ་བ་རོ། ཨ་ནི་འབུ་མེ་རྒྱག་ཡ་མི་འདུག་ད་འདི་ཚོ་འབུ་ཟ་མཁན་དང་མ་ཟ་མཁན་ཁྱད་པར་ཡོད་རོ། ད་དེ་འདི་ཛུ་ཁེ་ནི་ལབ་ཀྱི་རོ། ཀ་དུ་འདྲ་བོ་འདི་ད་ལོ་མ་དང་ཚང་མ་འབུ་ཟ་གི་མི་འདུག་རོ། དེ་དཔེ་ཡག་པོ་སྐྱེས་ཤག་ཛུ་ཁེ་ནི་འདུག་ཆེན་པོ་ཆེན་པོ། ཛུ་ཁེ་ནི་དཔེ་ཡག་པོ་སྐྱེས་འདུག་འདི་དོ། ད་ཊ་མ་ཊར་འདི་ཚོ་ལྟ་ད་དེ། ཊ་མ་ཊར་རོ། ཛུ་ཁེ་ནི་ཡག་པོ་སྐྱེས་ཤག་འདི་རྒྱ་གར་གྱི་གཞིས་ཆགས་ཀྱི་སག་འདི་རོ། འབུ་ཟ་གི་མི་འདུག་དེ། དེ་དོ། འདི་ཚོ་ཡག་པོ་སྐྱེས་ཤག་འདི་ད་ཅི་ཉིན་གུང་ལྐོག་ནས་ཟ་ཡིན་པ། ཕྱུར་ར་མཉམ་དུ་ལ། ཨ་ནི་འདི། ད་ཛུ་ཁེ་ནི་འབུ་ཟ་གི་མི་འདུག་ཡག་པོ་སྐྱེས་ཤག་དེ་ན་ཛུ་ཁེ་ནི། དེ་དོ། ད་དེ། ཤིང་པི་ཚལ་འདི་དོ། ཤིང་པི་ཚལ་འདི་འབྲས་བུ་བཏགས་ཡ་བྱེད་ཀྱི་འདུག་ད་སྤྱིར་བཏང་འདིར་དོ། གནམ་ནས་མར་ཆར་པ་བརྒྱབ་པ་དང་ནི་སོ་སོའི་བླུགས་པའི་གི་ཆུ་བརྗོད་རོགས་ད། དེ་ཚོ་གཉིས་ལ་ཡང་ཁྱད་པར་ཆེན་པོ་འདུག་ད་སོ་སོ་བླུགས་བསྡད་རྒྱུ་འདི་ཞེ་དྲག་ཞེ་དྲག་འདི་ཡོང་གི་མེད་སར། ཡར་རྒྱས་འགྲོ་ཐུབ་མེད་སར་སྟོན་ཐོག་ལ། ཨ་ནི་སྲན་མ་འདི་ཚོ་ཡང་འབྲས་བུ་ཤར་ཤར་རོ། ད་ཆར་པ་མེད་ནི། ཨ་ནི་སྲན་མ་འབྲས་བུ་ཆེན་པོ་ཆགས་ཐུབ་མི་འདུག་དེ། སྲན་མ་འདི་ད་འདི་ཚོ་ལོ་མ་འདི་ཚོ་སིལ་ལུ་འདྲ་བོ་ཆགས་འདུག་དེ་འདིར་ད་ཆར་པ་མེད་ནི་གནམ་སྐམ་དྲགས་ཆེ་རོ། ད་དེ་སྲན་མ་ཨེ་འདྲ་ཤར་རེ་ཤར་ཤི་དེ། དེ་དོ་སྲན་མ། སྲན་མ་འདི་གོང་ཆེན་པོ་རེད། ད་ཚོང་ཁང་ལ་སྒོར་མོ་ཕལ་ཆེར་5-6་ཙམ་འདྲ་བོ་རེད་ཀི་ལོ་ལ། ད་འདི་ཕར་ལ་སྲན་མ་དང་ཛུ་ཁི་ནི་དང་འདི་མང་པོ་ཤར་ཤི་ད་དེ། འདི་ཛུ་ཁི་ནི་སྡོང་པོ་ཕྱིར་ད་འདི། ད་འདི་སྲན་མ་བྱེད་དེ་མ་རྒན་ད་འདི་ཚང་མ་རྩྭ་ཡི་སྐོར་རིང་ཤར་བ། ད་དུས་ཚོད་ཀྱི་རྐྱེན་པས་ཀྱི་ཡོང་མི་འདུག་ད་འདི་ཁྱིམ་མཚེས་ཀྱི་མེ་ཏོག་འདི་རྒྱས་དང་མ་རྒྱས་འདི་ནི་ཚོ་རྒྱས་ཤི་ད། ཁྱིམ་མཚེས་འདི་གི་གར་ས་འདི་ཚོ་གཏུབ་ལ་ཡོད་དུ་ར་སོ་སོ། ཨ་ནི་གཏུབ་བསྡད་ན་ཡང་ད་མེ་ཏོག་སྐྱེ་འོང་དོ། ས་ག་ཟླ་བ་དང་ཆེ་ཆེ་ཨིན་འདྲ་བོ་རེད་ཤི། ཨ་ནི་རའི་སག་དེ་ཚོ་དེ་ཚང་མ་ལོ་རྒས་འབུ་ཡི་ས་ཆེ་ཤི་ད། ཨ་ནི་འབུ་མེ་རྒྱག་ཡ་མི་འདུག་ད་འབུ་ནག་པོ་དེ་དེ་ག་བ་གམ་ས་ལ་འབུ་འཐོམ་དེ་ཤི་དེ། འབུ་འདི་གི་ཏག་ཏག་བཟོས་འདུག་ད་ལྟ་ཆུ་བརྒྱབ་པའི་སྐབས་ལ་རོ་སོ་སོ་གཟུགས་པོ་ལས་འཐམ། ཨ་ནི་གཟུགས་པོ་གས་བཀྲུ་དགོས་ཆགས་འདུག་མ་བཀྲུས་ན་གཟུགས་པོ་གང་ཚང་འབུ་ཆགས་འདུག་གང་ཚང་ལ་ནི་གས་ད་འབུ་འདི་ཕིར་བསྡད་རོ། ཨ་ནི་སོ་སོ་ལ་གཟུགས་པོ་ཚོར་བ་བརྗོད་མ་རེད། ཁ་ཁ་འགྲོ་ལི་ཐུ། ཨོ་ནི་རེད་ཤི་ད་དེ། ད་ཊ་མ་ཊར་འདི་ཚོ་ཟ་ཡ་དུས་ཚོད་ཆགས་འགྲོ་ཆགས་འགྲོ་འདུག་ད་ང་འདི་མ་ཆུ་རྒྱག་ཡ་ཡིན་པ། ངས་ལྷན་རྒྱས་ཚོ་ལ་སྟོན་གི་སྟོན་གི་ཆུག་རོ། འདི། ད་འདི་རའི་སག་རོ། ད་འདི་ཚོ་ཏིས་ཅིག་ད་འདི་ཟ་ཡ་ཡོད་སར། ཊ་མ་ཊར་འདི་ཉོ་དུས་ཀ་ནས་རྩ་བོད་པེ་ཀེ་ཊི་གཅིག་ཉོས་ཡོད་ད་རོ། མཉམ་དུ་ལ་ཊ་མ་ཊར་ཁ་ཤས་འདིར་བཞག་ས་ལཱ་ཊ་མ་ཊར་ཡོད་རོ། ཊ་མ་ཊར་ཆུང་ཆུང་འདིར་བཞག་སྟེ། དོ། ད་ཁ་ཤས་ཁ་ཤས་ཚོས་ལས་ཚོས་མ་རེད་ནི་ངས་ཚོས་ཡ་བརྗོད་བ་དེ་དྲོད་ཀྱི་གནམ་གཤིས་ཀྱི། རའི་སག་དེ་ཚོ་ད་དེ་ལ་ཡང་སྐྱོ་སོན་ལྷག་ཡོད་བ། དེ་ཡང་སྐྱོ་བཀོག་བྱས་གསར་པ་ཅིག་བཏབ་དགོས་བསམ་སོང་དེ་ལ། ད་ས་ག་ཟླ་བ་ཡིན་དུས་ས་རྐོ་རྡོ་སློག་ཞེ་དྲག་བྱས་མི་འདུག་ད་འདི་ཊ་མ་ཊོ་འདི་ཚོ་འདིར་ད། འདི་རང་བྱུང་གི་ཊ་མ་ཊོ་ད་འདི། འདི་ཊ་མ་ཊོ་འདི་རང་བྱུང་རང་བྱུང་། འདི་མ་ལ་རུལ་བསྡད་དུས་ང་ཚོ་སྒེའུ་ཁུང་ནས་ཚུར་གཡུག་བཞག་གི་ཡོད། འོ་འདྲ་རེད། ཨ་ནི་འདི་ད་འདི་འབྲས་བུ་འདི་ཚོས་ཤག་དེ། འདི་གས་ཚོས་འདུག་ད་དེ། འདི་ཟ་ན་འགྲིག་གོ་རེད་དེ་དོ། འདི་རུ་བ་རྒུན་འབྲུམ་གྱི་བཟོ་ལྟ་ཡིན་པ་ལ་རུ་བ། སྐྱུག་ཕི་ཕི་ར་ཞིག་འདུག་ཡ་དེ་རྣམས་འདི་གཅིག་ཟ་ད་ཡ། ཚོར་བ་ག་འདྲ་འདུག་ལ། གཅིག་ཟ་ད་ག་འདྲ་འདུག་ཟ་ད། ཡ། ཁོ་ཏོ་ཟ་ད། ཡ་ཟ་ད་ག་འདྲ་འདུག་ད་ཚོར་བ་ག་འདྲ་འདུག་ལ། ཡ་ཟ་ཡ་རུ་བི་ཊ་མིན་སི་ཡོད་སྐྱུར་མོ་རུ་བྱའོ། པུ་ར་མིད་པ་བཏང་ད་བི་ཊ་མིན་སི་ཡོད་མིད་པ་བཏང་། མིད་པ་བཏང་སྐྱུར་མོ་རུ་འདུག་རོ། རྒུན་འབྲུམ་བཟོ་ལྟ་ཡིན་པ་ལ་སྐྱུར་མོ་རུ་བྱ། པུ་ར་མིད་པ་བཏང་སོ་རྒྱབ། ད་རྫས་ལུད་མེད་ན་རོ། ཨ་ནི་ཁོ་རང་ད་ཁ་ཐུག་ཟ་ཤ་ན་འགྲིག་ཡོད་རེད་ད། འདི་སྐྱུར་མོ་ཡིན་དུས་འབུ་ཡོད་ཟ་གི་མི་འདུག་ཞིམ་ལོས་དོ། སྐྱུར་མོ་དེ། སྐྱུར་མོར་འདུག་ལ། འདི། ད་འདི་ནང་ལོགས་ཀྱི་རའི་སི་བསགས་བྱས་རོ། ངེད་ཀྱི་མེ་ཏོག་སྐྱེ་རྒྱུ་དེ་ཚོ་ཚང་མ་བཀོག་བཏང་ཡིན་པ། ད་འདི་ཚོ་མང་ཆེ་ད་འབུ་འཐམ་ནི། འབུ་འདི་རོ། ཨ་ནི་འདིར་ཞེ་ཁ་ལ་འོ་རེད། གནམ་སྐམ་ཁྲམ་བྱས་རོ། ཁོ་རང་ཚོ་ལ་ཆུ་དགོས་ཀྱི་ཡོད་རོ། འོ་འདི་འདྲ་རེད། ད་འདི་ངེད་ཀྱི་འདིར་ཀོམ་པོ་སི། ཁ་ལག་ལྷག་མ་ཚང་མ་འདི་ལུས་ཆ་ཡ་དེ་ཚོ་འདི་ན་བླུགས་ཡོད། ཀོམ་པོ་སི། འདི་ཤིང་སྡོང་འདི་འདིར་ད་ཁ་སང་ཉི་མ་ངེད་ཀྱི་འདི་ནང་ལ་ཡ་སོས་པ་བཞག་པ་ཡིན་ན། ཨ་ནི་གཡང་འབུ་ཆུང་ཆུང་འདི་བརླག་འགྲོ་གི་འདུག་ལབ་ཀྱི་འདུག་ཨ་ནི་ཁ་ཤས་ཅིག་གིས་དངོས་གནས་བརླག་གི་འདུག་ལབ་ནས་སྤྲད་རོགས་བྱེད་དུ་ལབ་ཀྱི་འདུག་ར། ད་ལེན་ག་ཡོང་ཡ་དུས་ཚོད་མེད་ན་ཡང་ང་ཕར་སྤྲད་ག་འགྲོ་ཡ་དུས་ཚོད་ཞེ་དྲག་མི་འདུག་ཨ་ནི་འདི་ཡིན་དུས། འདི་ཁྱེད་ཚོ་དགོས་ན་འདི་བཀོག་ག་ཡོང་ན་འགྲིག་གི་རེད་ད། འདི་སྤྱིར་བཏང་ཁ་ལག་བཟོ་དུས་བླུག་གི་རེད་ས། བར་བི་ཀིའུ་བྱེད་དུས་ཀྱི་བླུག་ཡོད་ཟེར། ཤ་བཀྲ་དེ་འདྲ་བྱེད་དུས། འོ་འདི་འདྲ་རེད་ཤག་བླུག་དུས་རོ། ཨ་ནི་ཕེ་སི་ཌི་ཊེག་ཊི་བྱེད་སྟོན་དགོས་བསམ་སོང་། ཆུ་འདི་རོ་འདི་ནས་བཏང་ཡ་རེད། ད་འདི་ནང་ཁོ་རང་རྙིང་པ་འདི་ཚོ་གི་སྔས་ནས་ཚང་མ་འདི་བཟོས་བཞག་དོ། འདི། ད་འདི་ཆུ་བླུག་ཡ་རེད་རོ། ད་ཆུ་འདི་བླུག་དུས་རོ་འདི་ལྷོད་ལྷོད་མ་བླུག་ན་རོ་འདིར་ཤོག་ཨ་ནི་རྩ་བ་ལ་མ་ཡག་པོ་འགྲོ་གི་མི་འདུག་ད་འདི་ཟ་ཡ་ལོག་པ་ལོག་པ་ལ་ཆུ་བླུག་ཡ་རེད་ད། ད་འདི་ལུང་པ་ལ་རོ་ཁྱེད་རང་ཚོ་ཁང་པ་ད་ཉོས་པ་ཡིན་ན་ད་ཉོས་པ་རང་བྱེད་རོ། ལོ་ཇོ་མོ་ད་འདི་ཚོ་ཡིན་ན་རོ། ཨ་ནི་ཆུ་དང་གློག་འདི་ཚོ་དོ། སོ་སོ་གི་འགྲོ་སོང་གང་ཉུང་ཉུང་བཏང་ཐུབ་ན་ཡག་པོ་རེད་ད། འགྲོ་སོང་མང་པོ་བཏང་ན་རོ་ཁོང་ཚོ་གི་ཚད་དང་བརྒལ་ན། ཨ་ནི་ལོ་འཁོར་རྩིས་རྒྱག་འདྲ་བོ་ཅིག་ལ་རོ་པེ་ཤ་ཕར་འཁྱེར་ཤོག་ལབ་ཡ་དེ་འདྲ་ཡོད། གལ་སྲིད་ཁྱེད་རང་ཚོ་གི་རོ་ཨ་ནི་འགྲོ་སོང་ཉུང་ཉུང་བཏང་ཡོད་ན་ཁྱོད་འགྲོ་སོང་རོ་ཚད་འདི་ནས་ཡ་ཉུང་ལ་འགྲོ་ཤག་ལབ་ནས་ཡང་ཚུར་གློ་བུར་དོ། ད་ལོ་ཇོ་མོ་དང་ཁང་པ་ཉོ་རྒྱུ་འདི་ཚོ་མི་འདྲ་མང་ཆེ་གཅིག་པ་འདྲ་བོ་རེད་ད། ཨ་ནི་ལོ་ཇོ་མོ་ལབ་ན་རོ་ལོ་ཇོ་མོ་ལ་ཁྱེད་རང་ཚོ་ལོ་ཡེ་དང་ཤཱ་ཤི་ལབ་ནི་ཁ་ཁ་གཉིས་ཡོད་ད། ལོ་ཡེ་འདི་ལ་རོ་ཨ་ནི་ཁྱེད་རང་ཚོ་རོ་ཁ་ལ་འོར་ད་ཁང་པ་གི་ཁང་གླ་འདྲ་བོ་ཆགས་གོ་རོ། ཤཱ་ཤི་ལབ་ཡ་འདི་ལ་རོ་ཨ་ཁྱེད་རང་ཚོ་གི་ཆུ་ཚ་བོ་ཆུ་གྲང་མོ། ཨ་ནི་ཤོ་ཕ་ཞེས་རོ་ཚ་ལོག་ཨ་ནི་འདི་ནང་བཞིན་གྱི་ད་ཁྱེད་རང་ཚོ་ལ་ལིབ་ཊི་ཡོད་རོ། ཨ་སེན་སེར་ཡོད་ན་ཨ་སེན་སེར། ཨ་ནི་ལོ་ཇོ་མོ་ཁ་ཤས་ལ་ཡ་འཇག་ཐང་འདུག་འཇག་ཐང་ཡོད་ན་འཇག་ཐང་ལ་ཡ་རྩྭ་ཕང་ངེ་ལིག་འདུག་འདི་ཚང་མ་གི་ཤཱ་ཤི་ཁྱེད་ཚོ་ལ་བབ་སྐོར་ད། ཨ་ནི་པུ་བེལ་གཡུག་ཡས་གད་སྙིགས་གཡུག་ཡས་རོ། ཤཱ་ཤི་སྒང་ལ་རོ་ཁྱེད་རང་ཚོ་ལོ་ཇོ་མོ་གཞུང་གི་རག་དུས་ཀ་ནས་རོ། ཨ་ནི་འདིར་ད། གཞུང་གི་ལོ་ཇོ་མོ་རག་རོ། ཁྱོད་ཚོ་གར་ས་APL་རོགས་པ་དགོས་འདུག་ན་རོ། ཨ་ནི་ཁང་པ་རག་དུས་ཁོ་རང་ནས་ལོ་ཡེ་མང་ང་བྱས་ཨ་ནི་ཤཱ་ཤི་ཉུང་ང་ཡོད་རྒྱུ་ཚུལ་དོ། དེ་ཚོ་ལེན་པ་ཡིན་ན་རོ་འདི་ཡོད་གར་ས། APL་ལ་རོ་ལས་ཀ་མེད་པའི་སྐབས་ལ་རོགས་པ་མང་ང་བྱེད་ཀྱི་རེད་ད་གཞུང་གི། ཤཱ་ཤི་སྒང་ལ་རོགས་པ་བྱེད་ཀྱི་མ་རེད་དོ། འོ་འདི་ཁྱད་པར་ཡོད། ད་འདི་ངེད་ཀྱི། འོ་ད་འདི་ཕེ་སི་ཌི་ཊེག་ཊི་དེ་ཏིས་ལ་ཤི་གང་ཤི་ཁ་ཆིན་ལ་ཡིན་ན་རོ། ཁོ་ཕ་ནི་ཐག་རིང་དྲགས་ཡིན་ཟེར། ཏིས་ཐག་རིང་དྲགས་ན་བརླག་ཡོད་ཟེར་རོ། ད་འདིར་ད་ཚལ་བཏབ་ན་རོ། གནམ་ནས་མར་ཆར་པ་མེད་ན་རོ་ད་ཆུ་བླུག་རོ། ཆུ་བླུག་ན་རོ་ད་འདི་ཏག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 ་མ་བླུག་ན་རོ་ཨ་ནི་ཚལ་ལས་མང་ང་ཆུ་རིན་འགྲོ་གི་རེད་ད། ཨ་ནི་ཁྱེད་རང་ཚོ་ད་འདི་སྔོན་ལ་ངས་ལབ་པ་འདྲ་བོ་རེད། ལོ་ཇོ་མོ་དང་འདི་ཚོ་ནང་ལོགས་ལ་རོ་ཨ་ནི་ཆུ་དང་གློག་དང་ཨ་ནི་ཁྱེད་རང་ཚོ་ཚ་གློག་དང་འདི་ཚོ་གནམ་གྲང་དུས་རོ་ཚད་ནས་བརྒལ་ན་ཨ་ནི་པེ་ཤ་སོ་སོ་ཐེ་བའི་སྤྲད་དགོས་ཆགས་ཀྱི་རེད། ད་ད་ལྟ་ཨ་དོ་མ་འདྲ་བོ་ཡིན་ན་རོ་ཨ་ནི་ཁྱེད་རང་ཚོ་འདིར་འདུག་གར་ས། ཐབ་ཚང་དང་ཁྲུས་ཁང་གསང་སྤྱོད་ཤེ་རིང་རོ། འདི་རིགས་ལ་རོ་ཨ་ནི་ད་གློག་རིན་ཆུ་རིན་སུ་བབས་ཡོད་མ་རེད། སི་ཊུ་ཌི་ཡོ་འདྲ་བོ་ཡིན་ན་རོ་ཡང་གློག་རིན་དང་ཆུ་རིན་འདི་ཚོ་རོ་ཁོ་རང་ཚོ་གི་ཚད་ཅིག་ཡོད་རེད་ད། འདི་ནས་བརྒལ་བ་ཡིན་ན་རོ་ཁྱེད་རང་ཚོ་ལ་བིལ་སླེབས་ཀྱི་རེད། དེ་འདྲ་སླེབས་མཁན་བྱུང་ཡོད་རེད་དོ། བོད་པ་ཁ་ཤས་ལབ་ཀྱི་འདུག་ཨ་དོ་མ་ཁ་ས་སི་ཊུ་ཌི་ཡོ་དང་འདི་ཚོ་ལ་ཡ་སེ་དེ་སེ་ཨ་བི་ཏ་གི་སི་ཊུ་ཌི་ཡོ་ལ་རོ་གློག་རིན་ཆུ་རིན་སྤྲད་དགོས་མ་རེད་ལབ་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ད་ལོ་ཡེ་ཡིན་ན་ག་རེ་ཡིན་ན་གི་རོ་ཁང་པ་ཅག་ཅིག་པག་པོ་རོ། ཁོང་ཚོ་གིས་ཏག་ཏག་བཟོས་བཞག་ཡོད་ད། ཚད་འདི་ནས་བརྒལ་ན་རོ། གློག་རིན་དང་ཆུ་རིན་ཁྱེད་རང་གིས་ཨོ་ཝར་ཡུ་སི་བྱས་ན། ཨ་ནི་ཁོང་ཚོ་གིས་ཅར་ཇི་ཕབ་ཀྱི་རེད་དོ། པེ་ཤ་བིལ་ཐེ་བའི་ཕབ་ཀྱི་རེད། ཚང་མ་ཕི་རི་ཡོད་མ་རེད་དོ། ཁ་ཤས་ཀྱིས་ལབ་ཀྱི་འདུག་སི་ཊུ་ཌི་ཡོ་ཡིན་ན་གློག་རིན་དང་གར་ས་ཆུ་རིན་ཕི་རི་རེད་ལབ་ནི་ཕི་རི་ཡོད་མ་རེད། འོ་འདི་འདྲ་རེད། ད་ངས་ཆུ་བླུག་བསྡད་པའི་སྐབས་ལ་ཡ་གཅིག་འདི་ཆུ་རོ་ད་སྐད་ཆ་མང་པོ་འགྲོ་ཆགས། ཨ་ནི་ཁང་པ་ཉོས་ན་ཡང་ད་ག་རང་རེད། ད་གློག་རིན་ཆུ་རིན་ཅིག་ཡོད་རོ། སོ་སོ་གི་ཚེ་དང་འགལ་བའི་ལས་བཏང་ན་ཁོང་ཚོ་གི་ལོ་གཅིག་ལ་ཡ་རྩིས་ཁྲ་ཞིག་བཏང་གི་རེད། འདི་སྐབས་ལ་ཡ་ཨ་ནི་པེ་ཤ་ཐེ་བའི་སྤྲད་དགོས་དེ་འདྲ་ཆགས་ཀྱི་རེད། འོ་འདི་འགྲོ་རེད་ད། ད་དེ་ཚོ་ནང་ཆུ་བླུག་དུས་རོ་ཆུ་ལག་པ་ཡི་ཏིས་རོགས་པ་བྱེད་རེད། འདི་མེད་ན་མི་འདས་ཨ་ནི་འདི་དོ། ཆུ་འདི་ཕར་བེད་འཐོར་ནས་འགྲོ། རྩ་བ་ལ་ཡ་ཞེ་དྲག་མ་ལས། ད་འདི་ཟ་ཡ་ཏིས་ད་ར་སར། ག་ཅི་ལབ་ན་ལོ་མ་བ་ནི་ཡ་གསོད་པ་སྐྱེ་ཡོང་གི་འདུག་ཆུ་འདི་རོ་གཙོ་བོ། ད་ཆུ་མེད་པའི་རྐྱེན་གྱིས་རོ་ཨ་ནི་འབུ་གི་ཟ་ཡ་དེ་མང་ང་ཆགས་ཡོད་ད། ག་ཅི་ལབ་ན་འབུ་པུ་ར་འདི་བྱེད་དེ་རོ་ཁ་སྐོམ་དེ་རོ། ཁོ་རློན་པ་ལ་ཡ་སྦྱར་ཡོང་གི་རོ། ཚལ་དེ་ཚོ་སྔོ་ཚལ་དེ་ཚོ་ཆུ་ཞུ་ཐོན་གི་འདུག་རློན་པ་ལ་ཡ་སླེབས་ཨ་ནི་ད་དགེ་བ་གི་ཆ་འགྲོ་གི་ཟེར། ད་སྤྱིར་བཏང་ཞིང་པ་བྱེད་པ་ཡིན་ན་དགེ་བ་ཡོད་རེད་ལབ་ཀྱི་འདུག་སེམས་ཅན་ལ་རག་མི་ལ་རག་ཨ་ནི་ཚང་མ་ལ་ཕན་འགྲོ་གི་ཟེར། ད་གཅིག་ཕན་གཉིས་ཕན་ཆགས། ཨ་ནི་ཞིང་པ་བྱེད་པ་ཡིན་ན་མི་ཁ་ཤས་སྡིག་པ་ཡོད་རེད་ལབ་ཀྱི་འདུག་ཞིང་པ་བྱེད་ན་ཨ་ནི་དགེ་བ་ཡོད་ཟེར། ད་ངས་འདུག་ལྟ་ན་སེམས་ཅན་ཁ་ལ་རག་མི་ཁ་ལ་རག་འཛམ་བུ་གླིང་ནང་ལ་ཡ་ཞིང་པ་དགོས་ཡ་དེ་གལ་ཆེན་པོ་རོ། ཞིང་པ་འབྲོག་པ། ཞིང་པ་འབྲོག་པ་མེད་པ་ཡིན་ན་ལུང་པ་འདི་རོ་ཨ་ནི་སྐྱོ་བོ་ཆགས་འགྲོ་གི་རེད་ད། མཐུན་རྐྱེན་ཡོད་མ་རོ། ཚང་མ་ལུང་པ་གཞན་པ་ནས་ཡ་ཉོ་དགོས་ཐུག་ན་རོ་ཨ་ནི་དཔེ་དཀའ་ངལ་ཡོད་རེད་ད། འོན་ཀྱང་འཛམ་གླིང་ནང་ལ་ཡ་ཞིང་པ་འབྲོག་པ་དགོས་ཡ་དཔེ་གལ་ཆེན་པོ་རེད་ད། སྔོན་མ་ང་སུད་སི་སྡེ་བ་བསྡད་དུས་རོ་ཨེ་འདྲ་གོ་མྱོང་ཡོད། སུད་སི་ལ་ཡ་ཞིང་པ་འབྲོག་པ་ཉུང་ལ་འགྲོ་གི་རོ་ད། ཉུང་ལ་འགྲོ་དུས་ག་ནས་རོ་ཨ་ནི་ཉུང་ལ་འགྲོ་བའི་དོན་དག་འདི་ག་རེ་ཁེ་བཟང་ཡོད་མ་རོ། ཨ་ནི་གཞུང་གིས་ཡ་ཁོང་ཚོ་ལ་རོ་ཨ་ནི་གྱོང་གུན་མ་བཏང་བ་རོ་གཞུང་གིས་རང་རོགས་པ་བྱེད་ཀྱི་ཡོད་རེད་ལབ་ཀྱི་འདུག་དཔལ་འབྱོར་ཐོག་ནས་ཞིང་པ་འབྲོག་པ་མང་པོ་གནས་ཆེད་དུ་ལ། འོ་འགྲོ་རེད་ད། ཨ་ནི་ཞིང་པ་བྱེད་པ་ཡིན་ན་དགེ་བ་ཡོད་ཟེར་འདུག་ཟེར་ན། ད་ང་ཚོ་གཞིས་ཆགས་སྡེ་བ་ཡིན་ན་མ་རྒན་བཏབ་ཀྱི་རོ། མ་རྒན་བཏབ་ན་མི་ཕག་པ་ལ་ཟ་ཡ་རག་གི་རེད། ལན་ཚོ་ལ་ཟ་ཡ་རག་གི་རེད། ཨ་ནི་ཚང་མ་དགེ་བ་རེད་དོ། ཨ་ནི་སོ་སོ་ཟ་ཡ་རག་གི་རེད། ཀུ་ལི་ལས་ལས་ཀ་ཡོད་རེད་ད། ཀུ་ལི། ཉི་མ་ཉི་མ་གི་ལས་ཀ་བྱེད་ན་ཨ་ནི་པེ་ཤ་རག་གི་རོ་ཀུ་ལི་ལ། ད་འདི་ཤིང་ཏོག་འདི་གཅིག་གཅིག་མ་ཚ་ལུས་འདུག་རོ་དེ། ཨིན་འདི་རེད་ཤི་ད་འདི་ཨིན་འདི་ཡལ་ག་བཀོག་རོ། ཨིན་འདི་ཟ་རོ། སྐྱུར་མོ་རེད་ཤི་དོ། བི་ཊ་མིན་སི་ཡོད་ཟེར། རྒུན་འབྲུམ་འདྲ་བོ་ཆུ་ཞུ་འདུག་འདི་ཞོག་ཁོག་རེད་ད་ཞོག་ཁོག་འདི། ཞོག་ཁོག་ད་འདི་ཚོ་ཆུ་མེད་ནི་སྐམ་བྱས་ཨ་ནི་འབུ་ཡོད་ས། འོ་འདྲ་བོ་རེད་ཤི་ད། ད་ངས་ཐག་རིང་ཅིག་འགྲོ། ཆུ་རྒྱག་དུས་ད་ཨིན་འདྲས་རྒྱག་བཞག་རོ། ཁོ་གཏིང་ལ་མར་འགྲོ་ཐུབ་ཀྱི་མ་རེད་ད་ཞེ་དྲག་འདུག་ཆར་པ་རྒྱག་ན་ཆར་པ་ཤུགས་ཆེན་པོ་རྒྱག་ན་གཏིང་ལ་འགྲོ་གི་རོ། པད་ཚལ་དང་འདི་ཚོ་ལ་ཡ་ཕན་ཡོན་ཁོ་རང་ཁག་ཁག་འདུག་འོ་འདི་འདྲ་རེད་ཤག་ད་འདི་ཕེ་སི་ཌི་ཊེག་འདི་རོ། ད་འདི་ག་ཐག་རིང་པོ་ནས་འཐེན་ཐུབ་ཀྱི་འདུག་ད་DJI་Osmo གི་རོ། ཕལ་ཆེར་འདི་ནས་ཕ་གི་བར་དུ་ལ་རོ་མི་ཊར་ག་ཚོད་ཡོད་ན་ད། མི་ཊར་5་ཙམ་ཡོད་ས་རེད། ཐག་རིང་པོ་འཐེན་ཐུབ་ཀྱི་འདུག་འདི་ཕལ་ཆེར་ཕེ་སི་ཌི་ཊེག་བྱེད་དེ་ཤི་ད་ནི། ཡ་ད་དེ་ཆུ་རྒྱག་གི་རྒྱག་གི་བརྙན་ཐུང་ཅིག་བཟོས་རོ་ཨ་ནི། ཨ་ནི་ད་ལྟ་བར་དུ་ལ་ཡ་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁ་སང་བརྙན་ཐུང་གཉིས་གསུམ་བྱས་རོ་མི་དེ་ཚོས་དཔེ་མང་པོ་ལྟ་ཤག་རོ། འདི་ནང་བཞིན་གྱི་ཨ་ནི་སབ་སི་ཀ་རའིབ་གི་མང་པོ་ཞིག་འཕར་ཤག་ད་འདི་གི་མུ་མཐུད་ནས་ཡ་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ཡུ་ཊུབ་བཟོས་པ་ཡིན་ན་རོ་ད་སབ་སི་ཀ་རའིབ་དང་ཨ་ནི་ལྟ་མཁན་མང་པོ་ཡོད་ན་ཡང་སེམས་ཤུགས་འདྲ་བོ་ཞིག་འཕར་གི་འདུག་ཡུ་ཊུབ་བཟོ་ཡ་གི་རོ། སོ་སོ་ངས་ཡུ་ཊུབ་བཟོས་ན་ལྟ་མཁན་མང་པོ་འདུག་བསམ་བྱས། ལྟ་མཁན་མེད་ན་ཡང་བཟོ་མཁན་དེ་སེམས་ཤུགས་ཆག་འགྲོ་གི་རོ། འོ་འདྲ་བོ་རེད་ཤག་ད་ཨ་ནི་ཁྱེད་རང་ཚོ་ཡུ་ཊུབ་བཟོ་མཁན་ཡིན་ན་རོ་ད་གསར་པ་འགོ་བཙུགས་དགོས་བསམ་གྱི་འདུག་ན། སོ་སོ་གི་ད་འདྲ་མ་འདྲ་བཟོ་ཡ་རོ། ཌེ་ལི་བི་ལོག་འདྲ་བོ། ཨ་ནི་ཊེ་ཝལ་བི་ལོག་འདྲ་བོ་ད་ཨ་ནི་DJI་Osmo འདི་པོ་ཀེཊ་3་རོ། ཀི་རི་ཨེ་ཊར་ཀོམ་བོ་ལབ་དེ་ཉོས་ན་ཡག་པོ་འདུག་སི་ཊེན་ཌི་དང་མའིཀ་དང་རོ་ཚང་མ་སེཊ་དཔེ་ཡག་པོ་སླེབས་འདུག་ད་འདི་ཚོ་ལ་འདི་བླུག་པ་བྱེད་མ་གཏོགས་བླུག་མ་བླུག་ཆོག་ས་མི་འདུག་རོ། ཡིན་ནའི་ང་འདི་ལ་གསར་པ་བཏབ་དགོས་བསམ་བསྡད་ཡོད། ད་ལྟ་རྩ་བའི་ཁ་ས་སོན་བཏབ་བྱས་ས་ག་ཟླ་བ་རྫོགས་ན། ད་འདི་ཁ་སང་འདི་ལ་ང་ཚོ་དཀའ་སྡུག་ཅིག་རུལ་ནས་འདི་གཡུག་ཡིན་རོ། ཨ་ནི་འདི་སོན་འདི་དཔེ་ཁོ་རང་ཡར་སྐྱེས་ཏེ། ད་འདི་ཚང་མ་འབུ་རྒྱག་ཆུ་རྒྱག་མ་རྒྱག་ད་མི་འདུག་ཨ་ནི་ཆུ་ཅིག་རྒྱག་བཞག་ད་འབུ་ལས་ཕན་འདུག་ཁ་སྐམ་འདུག་ཡོད་རོ་འབུ། ཕལ་ཆེར་ཕེ་སི་ཌི་ཊེག་བརླག་ཤག་ད་ཐག་རིང་པོ་འགྲོ་རོགས། ཧོ། ད་ཆུ་བླུགས་ཚར་ཡིན་པ། ད་སྟོན་ཐོག་དེ་ཚོ་བྱས་མཉམ་དུ་ལ་འབུ། ཚང་མ་སྐྱིད་པོ་བྱུང་ཡོད་ཟེར་ད། གྲང་ཏིང་ཏིང་ར་ཆགས་ཡོད་ཟེར། ཉི་མ་ཉིན་གང་ཉི་མ་ཤར་སོང་། ད་འདི་ལྕགས་འདི་གར་སོང་། བཙུགས་པའི་ཅིག་ཉོ་ཡ་ཉོ་ཡིན་དེ། འདི་ལྕགས་འདི་ཞུ་ཞུ་འཇུ་མེད་སར། འདི་བྱས་འདི་ནང་ལོགས་ལ་བཙུགས་དང་། དེ་འོན་ཆེ་ན་འདི་སྟེ་འོར་ད་དེ། ཁོ་ནང་ལོགས་བསྡད་མི་འདུག་འབྲས་བུ་ཤར་ན་མ་འཁྱོག་འགྲོ་ཟེར་བ་ར། ད་འདི་ཊོ་མ་ཊོ་བཟོ་ལྟ་བེད་ཁ་ཁར་ཞིག་དེ་འགྲོ་ཞིག་འདུག་འདི་ཨེ་པལ་སྡོང་པོ་རེད་དེ། ད་ཆུ་བླུགས་ཚར་ཡིན་ར། ད་མདུན་ལ་ཡ་དེ་ད་གནམ་སྐམ་དང་མ་སྐམ་ཆུ་མ་བླུགས་ན་རྩྭ་དེ། ཁ་སང་པོག་རྡོ་རིགས་ཀྱི་རྩྭ་ཚང་མ་སྐམ་དེ་དོ། དེ་འདྲ་བོ་ད་དེ། ད་དེ་ཚོ་ཁ་སང་དེ་བ་ངས་ཆུ་བླུགས་ར་བ་དེ། རོ་སི་དེ་ཚོ་ཞེ་ག་ཨེ་འདྲ་འདྲ་བོ་ཆེ་ཤི་ད། སྤྱིར་བཏང་རོ་སི་མེ་ཏོག་ཆེན་པོ་རེད་ད་ར་བ། ཆར་པ་མེད་ཆུ་མེད་ར་བ། ཨ་ནི་དེ། སྐྱུར་རྩྭ་དེ་ཚོ་ག་འདྲ་ད་ཆུ་མ་བླུགས་ནི་སྐམ་འགོར་ད་དེ། པད་སྐམ་པོ་སྐམ་རྐྱང་། ད་འདི་ཧ་ལོ་མེ་ཏོག་ཧ་ལོ་མེ་ཏོག་ཆུ་ཞེ་དྲག་དགོས་མི་འདུག་ད་དེ་ཞེ་ག་ཆེ་རེད་ཤག་ད་འདི་ཚོ་མེ་ཏོག་ཚང་མ་ཞེ་ག་ཆེ་རེད་ཤག་ད་ད། རོ་སི། རོ་སི་གི་འབུ་འདི་ཚོས་རོ་སི་ཟ་ས་གཉིས་ཀྱི་ཐང་ཆེན་ད་ཕིར་ས་ཞིག་ཚང་མ། དེ་པུ་ར་འབུ་ཡི་སར་ད། ས་ག་ཟླ་བ་ལ་ཡ་འབུ་སྨན་རྒྱག་ཡ་མི་འདུག་སྡིག་པ་ཡོད་རོ། ཧོ་འགྲོ་རེད་ད་དེ་པུ་དི་ན། ཨོ་ཨ་ནི་ད་ད་རིང་བརྙན་ཐུང་ཨ་ནི་འདི་ག་ནས་མཚམས་བཞག་ཡིན་རོ། ཨ་ནི་ངེད་ཀྱི་ཚལ་ཞིང་བརྙན་ཐུང་འདི་ཡང་བསྐྱར་དུ་ཅིག་བཏོན་ཡོད་པ། ཨ་ནི་ལྷན་རྒྱས་ཚོ་གཟིགས་མོ་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་ད་ག་རང་བཞག་ཡིན། ཚང་མ་ལོ་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་ངས་འདི་གཟིགས་མཁན་མང་པོ་བྱས། ཨ་ནི་སབ་སི་ཀ་རའི་བར་དེ་ཏིས་ཅིག་ཉུང་ང་འགྲོ་གི་འདུག་རོ། ཨ་ནི་གཟིགས་མཁན་ཚང་མ་གིས་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཁྱེད་ཚོ་གིས་སེ་ཀེན་གཅིག་དུས་ཚོད་བཏོན་པ་འདི་ཨ་ནི་ཡང་ང་ལ་ཡང་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་གི་རེད་ཞུ་ཡ་ཡིན། ལགས་སོ། ད་ངས་རྒྱབ་ལོགས་བིའུ་ཞིག་སྟོན་ཆོག་རོ། དེ། བིའུ་འདི་འདྲ་འདུག་ས་དེ། ཉི་མ་མར་རྒྱས་འགྲོ་དོ། ཆུ་ཚོད་ཕལ་ཆེར་10་དང་ཕྱེད་ཀ་འདྲ་བོ་10་པ་འདྲ་བོ་སླེབས་ཚར་ཤག་ཉི་མ་རྒྱས་འགྲོ་དེ་ཤག